དྲ་བརྙན་གསན་གཟིགས་གནང་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུས་པ་དང་ཆབས་ཅིག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་འཛམ་གླིང་ཁྱོན་གྱི་རྒྱལ་ཁབ་རེ་རེ་བྱས་ཏེ་ལོ་བཞི་རེའི་མཚམས་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོར་ཞིབ་བཤེར་དྲི་རྩད་གནང་རྒྱུའི་དུས་ཚོད་འཁེལ་གྱི་ཡོད་ཙང་། ལོ་འདིའི་ཟླ་བ་10པའི་ཚེས་22ཉིན་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོར་ཞིབ་བཤེར་དྲི་རྩད་གནང་རྒྱུའི་དུས་ཚོད་ཡིན་ཙང་། བོད་མི་རྣམས་ནས་གོ་སྐབས་བཟུང་སྟེ་རྒྱ་ནག་གཞུང་གིས་མུ་མཐུད་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་འདུག་ཅེས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁང་གི་ཕྱི་ནང་དུ་ངོ་རྒོལ་སྐད་འབོད་གནང་བ་དང་། དེ་བཞིན་གུས་པ་གསར་འགོད་པས་འབྲེལ་ཡོད་ཁག་ལ་བཅར་འདྲི་ཞུས་པ་གསལ་རྒྱུ་ཡོད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་འཛམ་གླིང་ཁྱོན་གྱི་རྒྱལ་ཁབ་རེ་རེ་བྱས་ཏེ་ལོ་བཞི་རེའི་མཚམས་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོར་ཞིབ་བཤེར་དྲི་རྩད་ཐེངས་རེ་རེ་གནང་སྲོལ་ཡོད་པ་བཞིན། ལོ་འདིའི་སྤྱི་ཟླ་10པའི་ཚེས་22ཉིན་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོར་ཞིབ་བཤེར་དྲི་རྩད་གནང་རྒྱུའི་དུས་ཚོད་ཡིན་ཙང་། བོད་མི་རྣམས་ནས་གོ་སྐབས་བཟུང་སྟེ་རྒྱ་ནག་གཞུང་གིས་མུ་མཐུད་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་འདུག་ཅེས་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ངོ་རྒོལ་སྐད་འབོད་དང་། འབྲེལ་ཡོད་ལས་ཁུངས་ལ་ཞུ་སྦྱོར་སྙན་ཞུ་འབུལ་གནང་མཛད་སོང་། དེ་ཡང་སྤྱི་ཟླ་10པའི་ཚེས་22ཉིན་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་གནང་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན། སུད་སིའི་བོད་རིགས་མི་མང་གི་སྣེ་ཁྲིད་ཀྱི་འོག་ཀི་ལོ་མི་ཊར་380འི་གོམ་བགྲོད་པ་རྣམས་དང་། དེ་མིན་ཚོགས་ཆུང་ཁག་ནས་ཕེབས་པའི་བོད་མི་དང་། བོད་དོན་རྒྱབ་སྐྱོར་ཚོགས་པ་བཅས་ཁྱོན་བསྡོམས་མི་གྲངས་700ལྷག་ཙམ་ལྷན་འཛོམས་ཀྱིས། ཚང་མས་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ་དེ་ལྟར་སྐད་འབོད་གནང་སོང་། སྐད་འབོད་གནང་པའི་རྗེས་སུད་སི་བོད་རིགས་མི་མང་གི་ཚོགས་གཙོ་གངས་ཤུལ་ཚང་བློ་བཟང་ལགས་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ལ་ཞལ་ཕྱོགས་ཏེ་དེ་ལྟར་འབོད་སྐུལ་མཛད་སོང་། དང་པོའི་དམིགས་ཡུལ་གཞིར་བཞག་གི་གོམ་བགྲོད་རྒྱང་རིང་ཤོས་དེ་སུད་སི་ནང་གི་དངོས་སུ་ད་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་སླེབས། དེ་གོམ་བགྲོད་གནང་མཁན་ཕེབས་པ་དང་ཆབས་ཅིག་ཏུ་དེ་ལས་འགུལ་ཞིག་གནང་སོང་ང་། ག་འདྲ་བྱུང་སོང་། ད་འདི་སྤྱིར་བཏང་གོམ་བགྲོད་འཆར་གཞི་འདི་དཔེ་ཡག་པོ་བྱུང་སོང་། ཨ་ནི་རྒྱབ་སྐྱོར་གནང་མཁན་མི་140ཟེར་ཡ་རེད། ཨ་ནི་གང་ཅིའི་ཐོག་ནས་ཨ་ནི་ཁ་ཆག་ན་ར་ཨ་ནི་དཔེ་རྙོག་དྲ་མེད་པ་དཔེ་ཡག་པོ་བྱུང་སོང་། འདོད་པ་ཆ་ཚང་གང་སོང་། དེ་རིང་ཉི་མ་འདི་བཞུགས་ས་སྐྱེལ་ས་འདི་མཐའ་མ་ག་རེ་བྱས་ནས་དུས་ཚོད་འདི་འཁེལ་བ་ཟེར་ཟེར་ན། དེ་རིང་འདི་འཛམ་གླིང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུ་ཅིག་ཡོད་ཙང་། འདི་ཁོ་རང་ཚོ་གི་ལོ་བཞི་བཞི་གི་ཞིབ་འཇུག་ཅིག་གནང་གི་ཡ། དེ་ཡིན་ཙང་དེ་རིང་ཉི་མ་དེ་ནི་རྒྱ་མིའི་གི་ལུང་པ་དེ་དང་ཁོང་ཚོ་ཞིབ་འཇུག་ཅིག་གནང་གི་ཡ། དེ་ཡིན་ཙང་དེ་རིང་གི་དུས་ཚོད་དེ་ཏན་ཏན་འཁེལ་བ་དེ་ཇི་ནི་ཝ་ལ། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་བཅའ་བཞུགས་བོད་མིའི་སྒྲིག་འཛུགས་ཀྱི་དོན་གཅོད་ཁང་གི་དྲུང་ཆེ་ཟླ་བ་རྒྱལ་མཚན་ལགས་ནས་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ་དེ་ལྟར་གསུངས་སོང་། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་ལ་བཅའ་བཞུགས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཁང་གི་དྲུང་ཆེ་ཟླ་བ་རྒྱལ་མཚན་ལགས་བཀའ་འདྲི་ཞུས་ཏེ། ད་ལྟ་དེ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ད་ལྟ་རྒྱ་ནག་གཞུང་ལ་དྲི་རྩད་བྱེད་ཡག་དུས་ཚོད་དེ་ཡིན་ཙང་། ད་དངོས་སུ་ཚོགས་འདུ་དེ་ནང་ལ་དྲི་རྩད་བྱེད་ཀྱི་ཡོད་ཙང་ག་འདྲ་བྱུང་སོང་། ལགས་འོང་། ད་ད་རིང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་བསྐྱར་ཞིབ་ཚོགས་འདུ་ཐེངས་མ་གཉིས་པ་དེ་བྱེད་ཀྱི་ཡོད་རེད། ད་དེ་ཡར་ཐོན་ཅན་གྱི་རྒྱལ་ཁབ་དང་དམངས་གཙོ་ཅན་གྱི་རྒྱལ་ཁབ་མང་པོ་ཅིག་གིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཚ་འདྲི་ཡག་པོ་ཞེ་པོ་ཅིག་གནང་སོང་། ད་ཡང་དེ་ནས་ཕྱོགས་གཞན་པ་ཅིག་ལ་ད་ལྟ་དཔལ་འབྱོར་ཞན་པ་གི་ལུང་པ། ཡང་རྒྱ་ནག་གི་མཐུན་ཕྱོགས་རྒྱལ་ཁབ་ཚོ་གིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ལ་ཚ་འདྲི་མ་བྱས་པ་བྱས། ཁོ་རང་ཚོ་གི་འཕྲོད་བསྟེན་དང་ཨ་ནི་སྲུང་སྐྱོབ་ཀྱི་ལས་དོན་ལ་ཁོ་རང་ཚོས་བསྔགས་བརྗོད་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་གནང་སོང་། བྱས་ན་འདི་བྱུང་བ་རེད། རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་མཁན་བྱུང་བ་བྱས། བསྟོད་དབྱངས་ཞུ་མཁན་བྱུང་བ་བྱས། དེ་འདྲ་བྱུང་བ་འདྲ་རེད་པས། ལགས་འོང་ལགས་འོང་། དེ་འདྲ་འདྲ་བོ་ཅིག་ཆགས་སོང་། ལགས་འོང་། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་གཏན་འབེབས་ཟིན་པའི་བཅའ་ཁྲིམས་ཀྱི་དགོངས་དོན་ལ་ལྟོས་མེད་ཀྱིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་རྐྱང་བྱེད་ཀྱི་ཡོད། དེ་འདྲ་སོང་ཙང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གིས་གཏན་འབེབས་ཟིན་པའི་བཅའ་ཁྲིམས་ལ་འགན་སྲུང་ཡོང་ཐབས་ཀྱི་ཆེད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་ཅེས་རེ་སྐུལ་གནང་པའི་རྗེས། ཡོ་རོབ་སྤྱི་འཐུས་དབང་ཆེན་ལགས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་ཚོགས་འདུར་མཉམ་ཞུགས་གནང་པའི་གཟིགས་ཚུལ་རྣམས་མི་མང་རྣམས་ལ་དེ་ལྟར་འགྲེལ་བཤད་གནང་སོང་། ཁོང་གིས། དངོས་གནས་ཆེས་ཧ་ལས་པའི་གི་རྒྱ་ནག་གཞུང་གི་གཏམ་བཤད་ཚང་མ་ལོ་རྦད་དེ་ཁུངས་ལུང་མེད་པ། རྦད་དེ་དངོས་གནས་ཅིག་གི་ཧམ་པ་རང་གི་ཐོག་ནས་ཨ་ནི་སྤྱི་བཏང་རྒྱ་ནག་ཡོངས་ལ་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་མོས་དང་ཨ་ནི་ཅིག་གི་རང་དབང་འདྲ་མཉམ་ཡོད་པ་ཧ་ལས་པའི་གི་དེ་འདྲ་གི་ཤུགས་ཆེན་པོ་བྱས་བྱས་འདུག་བཤད་ཀྱི་འདུག་བཤད་པ་ནང་བཞིན་གྱི་ད་རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས་འདི་ལ་ཨ་ནི་རྒྱབ་སྐྱོར་དང་འདི་ལ་ཨ་ནི་བསྔགས་བརྗོད་ཞུ་བའི་གི་འདི་འདྲའི་གི་བཀའ་མོལ་དེ་འདྲ་གནང་བྱས། ཨ་ནི་ད་དེ་ཚང་མ་ལོ་བསམ་བློ་བཏང་དུས་དངོས་གནས་ཅིག་བློ་ཕམ་ཡ་ཅིག་དང་སེམས་ཤུགས་ཆག་ཡ་འདྲ་བོ་ཅིག་རེད་ཤག་འདི་འདྲ་ཉན་བསྡད་ན། ཡིན་པ་ཡིན་ན་ཡང་ང་ཚོ་ད་ལྟ་སེམས་ཤུགས་ཆག་ཡའི་དུས་ཚོད་མ་རེད་བསམ་གྱི་འདུག་ང་ཚོ་ད་ལྟ་སེམས་ཤུགས་འཕར་བྱས་ང་ཚོ་ལས་འགུལ་རྩོམ་བྱས་ད་དྲང་པོ་དེ་དྲང་པོའི་བདེན་པ་དེ་བདེན་པའི་ས་ཐད་ལ་གསལ་ཡས་ཅིག་དང་དྲང་པོ་དེ་དྲང་པོ་ཡིན་པ་ཅིག་ང་ཚོ་ད་རྒྱལ་སྤྱིའི་ནང་སླེབས་ཐུབ་ཡས་ཅིག་ད་དུས་ཚོད་ཅིག་སླེབས་ཀྱི་ཡོད་དུས་ཨ་ནི་ཅིག་གི་དངོས་གནས་ད་ལྟའི་ཆ་ལ་ཧ་ལས་པའི་གི་གཏམ་བཤད་དང་ད་ག་ནང་བཞིན་རྒྱལ་ཁབ་ཡིན་ན་ཁ་ཤས་ཁ་ཤས་ཀྱིས་ང་ཚོ་བོད་ཀྱི་སྐོར་བཤད་ཀྱི་འདུག་རེད་བ། བོད་ཀྱི་སྐོར་ང་ཚོ་ཡིན་པ་དེ་བརྒྱ་ཆ་100ཙམ་པ་ང་ཚོ་སེམས་ཤུགས་ཆག་དགོས་ཡ་གང་མི་འདུག་ད་ལྟ་རྒྱལ་ཁབ་ཆེ་རི་ཆེ་ས་གི་ཚང་མས་ང་ཚོ་ལ་རྒྱབ་སྐྱོར་འདུག་ད་རྒྱལ་ཁབ་ཆུང་ཙག་དེ་འདྲ། བཀྲ་ཤིས་བདེ་ལེགས། སྲོང་ལྗང་སྤྲུལ་སྐུ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། བཀྲ་ཤིས་བདེ་ལེགས་ལགས། རིན་པོ་ཆེ་བཀའ་འདྲི་ཞུ་ཡ་དེ་རིན་པོ་ཆེ་རྣམ་པ་ཚོས་དེ་རིང་མཉམ་འབྲེལ་རྒྱལ་ཚོགས་འདི་ནང་ལ་འཕྲེད་དར་རིང་པོ་ཅིག་བཀལ་གནང་འདྲ། ལགས། ག་འདྲ་གནང་པས། ལགས། ང་ཚོས་ཉི་མ་གསུམ་ཙམ་ནང་ལ་གྲ་སྒྲིག་ཞུས་ཡོད་རེད། ད་ལྟ་ག་རེ་ཟེར་འཕྲེད་དར་དེ་འདྲ་འདི་སྒང་ལ་རྒྱ་ནག་གི་བོད་ནང་ལ་ག་རེ་ཟེར་འགྲོ་བ་མིའི་ཐོབ་ཐང་ཨ་ནི་ག་རེ་ཟེར་སྤྲད་ཀྱི་མི་འདུག་ཟེར་ཡ་དང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་སྒང་ནས་ཨ་ནི་བོད་ཀྱི་སྒང་ལ་རྒྱབ་སྐྱོར་ཞུ་རོགས་བྱེད་ཟེར་ཡ་གི་ཨ་ནི་འཕྲེད་དར་དེ་གི་སྒང་ལ་ལྷོ་ས་གཉིས་ཡོད་རྒྱུ་ཅིག་ཨ་ནི་ང་ཚོས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་རྒྱུས་སྒང་ལ་ད་ལྟ་ཇི་ནི་ཝ་གི་མཉམ་འབྲེལ་རྒྱལ་ཚོགས་ལོ་རྒྱུས་སྒང་ལ་བྱུང་མ་མྱོང་བ་གི་དེ་འདྲ་ཅིག་ང་ཚོས་ཨ་ནི་དེ་རིང་བྱེད་ཐུབ་ཡོད་རེད་ཞུ་ཡིན། དེ་འདྲ་ཁྱེད་རང་ཚོ་འཕྲེད་དར་དེ་མར་བཀལ་གནང་ཡ་སྒང་ལ་ཡང་རྒྱ་ནག་སྐུ་ཚབ་ཚོ་ཕེབས་པའི་ཁ་ཐུག་ཅིག་ཁེལ་བ་རེད་པས། ལགས་ལགས། ང་ཚོས་དེ་ནི་ག་རེ་ཟེར་འཕྲེད་དར་དེ་མར་འཕྱར་ཚར་ནས་སྐར་མ་10་ཞིག་ལ་ཨ་ནི་ག་རེ་ཟེར་འཛམ་བུ་གླིང་གི་ད་དཔོན་པོ་ཚང་མ་ཡང་ནང་ལོགས་ལ་ག་རེ་ཟེར་ད་ལྟ་ཚོགས་འདུ་ལ་ཕེབས་ཡ་ད་ཏག་ཏག་བྱུང་སོང་། ཨ་ནི་དེ་མིང་དེ་སྒོ་གཙོ་བོ་ཡིན་ཙང་ཨ་ནི་རྒྱ་ནག་གི་ག་རེ་ཟེར་སྐུ་ཚབ་དེ་ཚོ་བྱས་ཨ་ནི་ད་ག་ནང་བཞིན་གྱི་འཛམ་བུ་གླིང་གི་ལུང་པ་འདྲ་མི་འདྲ་ད་ཨ་རབ་དང་ད་ག་རེ་ཟེར་མི་ཌལ་ཨིསྟ་དང་ག་རེ་ཟེར་ཨ་རབ་དང་ལུང་པ་མང་པོ་ཅིག་གི་དེ་སྐུ་ཚབ་མཉམ་དུ་ཁོང་ཚོ་ཡར་ཕྱིན་སོང་། དེ་བྱེད་དུས་ཨ་ནི་ཁོང་ཚོ་ཡར་ལྟ་དུས་ཨ་ནི་ད་ལྟ་ག་རེ་ཟེར་ཡི་གེ་འཕྲེད་དར་དེ་མཐོང་བསྡད་རེད། དེ་བྱེད་དུས་ཁོང་ཚོ་བདེ་བོ་མེད་ཡ་ཞིག་ཨ་ནི་ཚུར་ལྟ་དུས་ང་ཚོ་འདི་ག་རེ་ཟེར་ཁོང་ཚོ་ཁོ་རང་ཚོ་མདུན་རང་དེ་ལ་ཨ་ནི་ད་ལྟ་ཞི་ཅིན་ཕིང་གི་མགོ་དེ་འཁྱེར་ནས་ནི་ང་ཚོ་སྐད་རྒྱབ་དེ་ཙང་སྐད་རྒྱབ་དུས་ནི་ཁོ་རང་ཚོ་འཛམ་བུ་གླིང་གི་ག་རེ་ཟེར་ན་སྐུ་ཚབ་དེ་ཚོ་དང་མཉམ་དུ་ཁོ་རང་ཚོ་ངོ་ཚ་བོ་ཞེ་པོ་བྱུང་སོང་ཞེས་ཞུ་ཡ་ཡིན། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་གནང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད།